འཇམ་དཔལ་བསོད་ནམས་ཡིན། ད་ལྟའི་ཆར་ལ་བོད་མིའི་མདུན་ལམ་སློབ་སྟོན་ཁང་གི་ནང་མདུན་ལམ་ལམ་སྟོན་པ་དང་ལས་རྩོལ་རོགས་རམ་པ་གཅིག་ལྕོགས་ཀྱི་ལས་གནས་ཐོག་ལས་ཀ་བྱེད་བཞིན་པ་ཡིན། དེ་རིང་ང་ཚོའི་གི་བརྙན་ཐུང་འདི་གི་བརྗོད་གཞི་ནི་མིའི་མི་ཚེ་ནང་གི་དམིགས་ཡུལ་གཙོ་བོའམ་ཡང་ན་དགོས་དམིགས་གཙོ་བོ་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན་Purpose འཚོལ་ཐབས་སྒང་ལ་ཨ་ནི་ཉི་ཧོང་ནས་ཐོན་ཡོང་བའི་ཨི་ཀི་གའི་སྒྲོམ་གཞི་ཡང་ན་བསམ་བློ་དབྱིན་སྐད་ཐོག་ནས་ཞུས་པ་ཡིན་ན་Concept འདི་ངོ་སྤྲོད་བྱེད་ཡ་ཡིན། དེ་རིང་གི་བརྗོད་གཞི་འདི་གདམ་དགོས་པའི་རྒྱུ་མཚན་ནི་ང་ཚོའི་གི་བརྙན་ཐུང་གཟིགས་མཁན་ཤུགས་ཆེ་བ་འདི་ཨ་ནི་བོད་པའི་ལོ་ན་ཕྲ་བའི་གཞོན་སྐྱེས་དེ་ཚོ་ཆགས་བསྡད་ཀྱི་ཡོད་རེད། ཨ་ནི་ཁོ་རང་ཚོའི་མི་ཚེ་གི་ཨ་ནི་དགོས་དམིགས་གཙོ་བོ་འདི་ཨ་ནི་ར་སྤྲོད་པའི་ཆེད་དུ་ཡིན། ཨི་ཀི་གའི་ཞེས་ཨ་ནི་ཉི་ཧོང་གི་ཚིག་འདི་མར་ཡིག་སྒྱུར་བྱས་པ་ཡིན་ན་ཨ་ནི་དབྱིན་སྐད་ཐོག་ལ་A reason for being ཞེས་ཆགས་བསྡད་ཀྱི་འདུག་ཨ་ནི་བོད་སྐད་ཐོག་ནས་བསྒྱུར་བ་ཡིན་ན་ཨ་ནི་མི་ཚེ་དགོས་དམིགས་གཙོ་བོ་ཞེས་བསྒྱུར་ན་འགྲིག་ཤག་ད་ཨི་ཀི་གའི་Concept འདིའི་སྒང་ལ་ཨ་ནི་མང་བ་མཁྱེན་འདོད་ཡོད་པ་ཡིན་ན་ཨ་ནི་དེབ་གཟིགས་ཆོག་གི་རེད། ཨ་ནི་དེ་མིན་ཡང་བརྙན་ཐུང་ཁག་དེ་འདྲའི་གཟིགས་ཡ་ཡོད་རེད། ཨ་ནི་ཨི་ཀི་གའི་འདི་ག་འདྲས་བྱས་འགྲེལ་བརྗོད་ཞུ་གི་འདུག་ཞུས་པ་ཡིན་ན་སྤྱིར་བཏང་འདི་ཐོན་ཡོང་ས་འདི་ཉི་ཧོང་ནས་ཆགས་བསྡད་ཀྱི་འདུག་ར། ཨ་ནི་འདི་ཁོ་རང་ཚོའི་གི་ཡུལ་སྲོལ་གོམས་གཤིས་ནས་ལེན་བྱས་པ་ཅིག་ཆགས་བསྡད་ཀྱི་འདུག་ཨ་ནི་འདི་ལོ་མང་པོའི་རིང་ལ་ཨ་ནི་ད་ལོ་བརྒྱ་ཕྲག་རིང་ལ་ཨ་ནི་གྲུབ་འབྲས་བཟང་པོ་ཐོན་ཡོད་པའི་ཨ་ནི་སྒྲོམ་གཞི་ཡང་Concept ཅིག་ཆགས་བསྡད་ཀྱི་འདུག་ད་མི་ཞིག་ཡིན་པའི་ཆ་ནས་ང་ཚོའི་གི་མི་ཚེ་འདི་ཨ་ནི་འཁྱོལ་བ་ཙམ་མིན་པ་བྱས། མི་ཚེ་འདི་ཨ་ནི་དོན་དང་ལྡན་པ་དང་ཡང་ན་བདེ་སྐྱིད་དང་ལྡན་པ་ཞིག་བསྐྲུན་དགོས་ཀྱི་ཡོད་ར། ད་འདི་བསྐྲུན་ཡས་འདི་མི་ཚང་མས་ཀྱི་འདུན་པ་ཞིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་འདུན་པ་འདི་སྒྲུབ་པ་ལ་ཨ་ནི་བསྒྲུབ་བྱ་བཞི་བཤད་བསྡད་ཀྱི་འདུག་ད་བསྒྲུབ་བྱ་དང་པོ་དེ་ག་རེ་རེད་ཤག་ལབ་པ་ཡིན་ན་སོ་སོའི་ལས་ཀ་ག་རེ་ཞིག་བྱས་པ་ཡིན་ནའི་འདི་སོ་སོའི་གི་དགའ་མོས་བྱེད་སའི་ལས་ཀ་ཡིན་དེ་དགོས་ཡ་ཅིག་ཆགས་ཀྱི་འདུག་ར། ད་དགའ་མོས་བྱེད་སའི་ལས་ཀ་ཞུ་དུས་ཙམ་པ་ད་ལས་ཀ་ཞིག་ནང་ཞུགས་པའི་སྐབས་སུ་སོ་སོའི་གི་ད་དུས་ཚོད་ག་ཚོད་འགྲོ་ཡིན་མིན་ཧ་མ་གོ་ཡ་དེ་འདྲས། ད་དཔེར་ན་ཆ་བཞག་པ་ཡིན་ན་ང་ཚོ་དེབ་ཀློག་ཡ་དགའ་པོ་ཡོད་མཁན་དེ་འདྲས་ཡིན་པ་ཡིན་ན་དེབ་ཀློག་བྱས་དུས་ཚོད་ག་འདྲས་ཕྱིན་པ་ཧ་མ་གོ་ཡ། ད་འདི་དང་དེ་བཞིན་བྱས་བྱས་ད་རྩེད་མོ་རྩེད་རིགས་སྒང་ལ་དགའ་པོ་ཡོད་མཁན་རེད། ཨ་ནི་གླུ་དང་གར་ལ་དགའ་པོ་ཡོད་མཁན་རེད། ཨ་ནི་བཟོ་བཀོད་རིགས་ལ་དགའ་པོ་ཡོད་མཁན་དེ་འདྲས་མང་པོ་ཞིག་ཡོད་རེད། ད་དེ་སོ་སོའི་གི་རྣམ་དཔྱོད་དང་མཐུན་བྱས་ཨ་ནི་སོ་སོའི་གི་དགའ་མོས་བྱས་ལས་ཀ་ཆགས་བསྡད་ཀྱི་ཡོད་རེད། ད་དང་པོ་དེ་ཨ་ནི་སོ་སོའི་དགའ་མོས་བྱས་ཀྱི་ལས་ཀ་ཞིག་ཡིན་བསྡད་ཀྱི་ཡོད་རེད་བྱས་ར། ཨ་ནི་གཉིས་པ་དེ་ད་བསྒྲུབ་བྱ་གཉིས་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ཞུ་བ་ཡིན་ན་ད་སོ་སོའི་ལས་ཀ་ག་འདྲས་ཞིག་བྱས་པ་ཡིན་ནའི་ལས་ཀ་དེ་ཨ་ནི་འཛམ་གླིང་གི་དགོས་མཁོ་དང་མཐུན་པ་ཅིག་འཛམ་གླིང་གི་དགོས་མཁོ་དང་མཐུན་པ་ལབ་དུས་ཨ་ནི་ང་ཚོས་ག་འདྲས་འགྲེལ་བརྗོད་ཞུ་འདུག་ཞུ་བ་ཡིན་ན་ཨ་ནི་སོ་སོའི་གི་ལས་ཀ་ག་འདྲས་ཞིག་བྱས་པ་ཡིན་ནའི་སྤྱི་ཚོགས་ཁྲོད་ལ་སོ་སོའི་གི་ཤུགས་རྐྱེན་བཟང་པོ་ཞིག་བསྐྲུན་ཐུབ་ཀྱི་ཡོད་པ་ཡིན་ན་དགོས་མཁོ་གཉིས་པ་དེ་བསྒྲུབ་བྱ་གཉིས་པ་དེ་ཆགས་བསྡད་ཀྱི་འདུག་ར། ད་བསྒྲུབ་བྱ་གསུམ་པ་དེ་ག་རེ་རེད་ཤག་ཞུ་བ་ཡིན་ན་ད་སོ་སོའི་ལས་ཀ་ག་རེ་ཞིག་བྱེད་ཀྱི་ཡོད་པ་ཡིན་ནའི་ད་ང་ཚོའི་མི་སོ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 འི་གི་མི་ཚེ་སྐྱེལ་དགོས་ཀྱི་རེད། ཨ་ནི་སོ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 ་ལ་དགོས་མཁོ་མང་པོ་ཞིག་ཡོད་རེད། ད་དེ་སྒྲུབ་པ་བྱེད་པ་ལ་ཨ་ནི་དངུལ་དེ་མེད་དུ་མི་རུང་བ་ཞིག་ཆགས་བསྡད་ཀྱི་ཡོད་རེད། ད་ལས་ཀ་ག་འདྲས་ཞིག་བྱེད་པ་ཡིན་ནའི་ལས་ཀ་དེ་སོ་སོའི་གི་དངུལ་གྱི་ཡོང་ཁུངས་ཤིག་ཡིན་དགོས་ཀྱི་འདུག་ར། ད་བསྒྲུབ་བྱ་བཞི་པ་དེ་ཨ་ནི་ལས་ཀ་ག་འདྲས་ཞིག་བྱེད་པ་ཡིན་ནའི་དེ་སོ་སོའི་གི་ནུས་པ་ཐོན་པ་ཞིག་བྱེད་ཐུབ་པའི་ཅིག་སོ་སོའི་གི་ད་སྤུས་ཀ་དག་པོ་ཡག་པོ་ཞིག་བྱེད་ཐུབ་པའི་ཅིག་དགོས་འདུག་ལས་ཀ་གཅིག་སྒང་ལ་ཨ་ནི་ཁྱེད་རང་གི་བསྒྲུབ་བྱ་འདི་བཞི་ཆ་ཚང་ཡོད་པ་ཡིན་ན་ད་འདི་ཨི་ཀི་གའི་འམ་ད་དབྱིན་སྐད་ཐོག་ནས་ཞུ་བ་ཡིན་ན་Purpose ཞིག་ཆགས་བསྡད་ཀྱི་འདུག་ར། ད་ང་ཚོས་ཀྱི་ད་སྒྲོམ་གཞི་འདི་སྒང་གཟིགས་པ་ཡིན་ན་ཨ་ནི་ད་ད་ལྟའི་སོ་སོའི་གི་གནས་བབ་མཐོང་ཐུབ་ཀྱི་རེད་ར། ད་སོ་སོའི་དགའ་མོས་བྱེད་ཡ་ག་རེ་ཡིན་པ་ཧ་གོ་ཐུབ་ཀྱི་རེད། ཨ་ནི་སོ་སོའི་གི་ད་དངུལ་གྱི་འབྱུང་ཁུངས་ཧ་གོ་ཐུབ་ཀྱི་རེད། ཨ་ནི་སོ་སོའི་ངོས་ནས་ཨ་ནི་ཤུགས་རྐྱེན་ཡག་པོ་ཅིག་བསྐྲུན་ཐུབ་མ་ཐུབ་སོ་སོའི་ངོས་ནས་ཧ་གོ་གི་རེད་ར། ཨ་ནི་དེར་དེ་བཞིན་བྱས་ཙང་ཨ་ནི་སོ་སོའི་དངོས་གནས་ག་རེ་སྒང་ཡག་པོ་ཡོད། དེ་ཡས་ད་སོ་སོའི་གི་རྩལ་དམིགས་བསལ་ག་རེ་ཡོད་དེ་ཡས་སོ་སོའི་གི་མཐོང་ཐུབ་ཀྱི་རེད་ར། ད་གལ་སྲིད་ལས་ཀ་ཅིག་ཡིན་པ་བྱས། དེ་ཡས་སོ་སོའི་གི་དགའ་མོས་བྱེད་ལས་ཀ་ཅིག་བྱས། ཨ་ནི་ལས་ཀ་དེའི་གི་བརྒྱུད་བྱས་ཁྱེད་རང་གི་ཤུགས་རྐྱེན་བཟང་པོ་ཅིག་བསྐྲུན་ཐུབ་ཀྱི་ཡོད་པ་ཡིན་ན། སྤྱི་ཚོགས་ཁྲོད་ཤུགས་རྐྱེན་བཟང་པོ་ཞིག་བསྐྲུན་ཐུབ་ཀྱི་ཡོད་པ་ཡིན་ན། ད་འདི་ཁྱེད་རང་གི་མི་ཤན་ཅིག་ཆགས་བསྡད་ཀྱི་འདུག་ར། ད་མི་ཤན་ཞུ་བ་ཡིན་ན་ད་འདི་བསྒྲུབ་བྱའི་དོན་ཙམ་ཅིག་ཆགས་བསྡད་ཀྱི་འདུག་ར། ད་འདི་བྱེད་པའི་སྐབས་སུ་ལས་ཀ་འདིའི་རིགས་བྱེད་པའི་སྐབས་སུ་སོ་སོ་དངོས་གནས་སྤྲོ་སྣང་དང་འདོད་པ་ཁེངས་པ་ཅིག་ཡོང་གི་རེད། ད་སོ་སོའི་དགའ་མོས་བྱས་ལས་ཀ་ཞིག་ཡིན་བསྡད་ཀྱི་ཡོད་རེད། ཨ་ནི་སོ་སོའི་གི་དངོས་གནས་ཤུགས་རྐྱེན་བཟང་པོ་ཞིག་བསྐྲུན་ཐུབ་ཀྱི་ཡོད་པ་ཡིན་ན་དངོས་གནས་དགའ་སྣང་ཅིག་ཡོང་གི་རེད་དེ། ད་གལ་སྲིད་འདི་ནས་སོ་སོ་ལ་ཨ་ནི་དངུལ་གྱི་ཡོང་ཁུངས་ཅིག་མེད་པ་ཡིན་ན། ཨ་ནི་སོ་སོ་ལ་དཀའ་ངལ་འཕྲད་བསྡད་ཅིག་ཆགས་ཀྱི་ཡོད་ར། ཨ་ནི་ད་དེ་དེ་བཞིན་བྱས་བྱས་ཨ་ནི་ད་ལས་ཀ་སོ་སོའི་གི་ལས་ཀ་བྱེད་བསྡད་དེ་ད་འཛམ་གླིང་གི་དགོས་མཁོ་དང་མཐུན་པ་བྱས་བྱས་ད་སོ་སོའི་གི་སྤྱི་ཚོགས་ཁྲོད་ལ་ཤུགས་རྐྱེན་བཟང་པོ་ཞིག་བསྐྲུན་ཐུབ་ཀྱི་ཡོད་པ་བྱས། ཨ་ནི་དེ་ནས་ཨ་ནི་སོ་སོའི་གི་ད་དངུལ་གྱི་ཡོང་ཁུངས་དཔེ་ལ་ཡིན་པ་ཡིན་ན། ཝོ་ཀེ་ཤན་ཅེས་ཞུས་བསྡད་ཀྱི་འདུག་ཨ་ནི་འདི་ལ་ཨ་ནི་ལས་འགན་ལྟ་བུ་ཅིག་ཆགས་བསྡད་ཀྱི་འདུག་ད་འདི་ཡིས་སྤྲོ་སྣང་ལྡན་པ་ཅིག་བྱས། ཡང་ན་ཨ་ནི་ཡིད་ཚིམ་པ་ཅིག་ཡོང་བསྡད་ཀྱི་རེད། ཡིན་པ་ཡིན་ནའི་ད་སོ་སོའི་གི་འདིའི་སྒང་ལ་ནུས་པ་ཐོན་པ་དངོས་གནས་ཡག་པོ་ཅིག་བྱེད་ཐུབ་མ་ཐུབ་འདི་ད་སོ་སོས་ཧ་གོ་ར། ད་གལ་སྲིད་འདི་བྱེད་ཐུབ་མེད་པ་ཡིན་ན། ཨ་ནི་ག་ཚོད་ད་ལས་ཀ་འདི་ག་ཚོད་ཡུན་རིང་པོ་གནས་མ་གནས་འདི་ཨ་ནི་ང་ཚོས་ཤེས་ཐུབ་མི་འདུག་ཨ་ནི་འདི་འདྲས་ཡིན་དུས་ཙམ་པ་ཨ་ནི་འདི་ཨིན་ཇིའི་ཐོག་ནས་ཞུས་པ་ཡིན་ན་ཨན་སར་ཊན་ཅིག་ཆགས་བསྡད་ཀྱི་ཡོད་ར། ལས་རིགས་གཅིག་ད་སོ་སོའི་ངོས་ནས་ད་དངོས་གནས་ནུས་པ་ཐོན་པ་བྱས། ཨ་ནི་སྤུས་ཀ་དག་པོ་ཡག་པོ་བྱེད་ཐུབ་ཀྱི་ཡོད་པ་བྱས། ཨ་ནི་འདི་ཨ་ནི་ལས་རིགས་འདི་ནས་ཨ་ནི་སོ་སོའི་གི་ད་དགོས་མཁོ་སྒྲུབ་ཡའི་ཆེད་དུ། དངུལ་གྱི་འབྱུང་ཁུངས་ཡང་ཡིན་པ་ཡིན་ན། འདི་ལ་ང་ཚོས་པོ་རོ་ཕེ་ཤན་ཞེས་ཞུས་བསྡད་ཀྱི་འདུག་ར། ཨ་ནི་པོ་རོ་ཕེ་ཤན་ཞུ་དུས་ཙམ་པ་ད་ང་ཚོའི་གི་རྒྱུན་དུ་སོ་སོའི་གི་སློབ་སྦྱོང་བྱས་བྱས་ད་སོ་སོའི་གི་ལས་རིགས་ནང་ཞུགས་ཡ་རེད། སོ་སོའི་གི་སློབ་སྦྱོང་མཐུན་པ་བྱས་ལས་རིགས་ནང་ཞུགས་ཡ་འདི་འདྲའི་ཅིག་ཡིན་པ་ཡིན་ན། ལས་ཀ་འདིའི་ནང་ལ་ཞུགས་པའི་སྐབས་སུ་དངོས་གནས་སོ་སོའི་གི་རྒྱབ་ལྗོངས་དང་ཚང་མ་ཚང་ཡོད་པ་རྐྱེན་བྱས་བྱས་སོ་སོ་ལ་དངོས་གནས་བདེ་པོ་ཅིག་ཡོད་རེད་དེ། ད་གལ་སྲིད་ལས་ཀ་འདི་བྱེད་པའི་སྐབས་སུ་ཨ་ནི་སོ་སོ་དངོས་གནས་སྤྲོ་སྣང་མེད་པ་བྱས། ཨ་ནི་སོ་སོ་ལ་ད་སྐྱིད་པོ་མེད་པ་ཡིན་པ་ཡིན་ན། ཨ་ནི་ལས་ཀ་འདི་ད་དངོས་གནས་སྟོང་པ་འདྲ་བོ་ཞིག་ཆགས་བསྡད་ཀྱི་ཡོད་རེད། སོ་སོའི་དཀའ་ལས་འདི་འདྲས་ཤིག་རྒྱག་ཨ་ནི་དངུལ་ཅིག་རག་པ་ཡིན་ནའི་ད་དངོས་གནས་སྐྱིད་པོ་མེད་པ་ཡིན་ན་ཨ་ནི་སྟོང་པ་འདྲ་བོ་ཞིག་ཆགས་བསྡད་ཀྱི་ཡོད་རེད། ལས་ཀ་ཅིག་བྱས་ད་འདི་ཡས་སོ་སོའི་དངོས་གནས་སྤུས་ཀ་དག་པོ་ཡག་པོ་ཞིག་བྱེད་ཐུབ་པ་བྱས། ཨ་ནི་འདི་ཡས་སོ་སོའི་དགའ་སྣང་སྤྲོ་སྣང་བྱེད་སའི་གི་ལས་ཀ་ཡིན་པ་ཡིན་ན། འདི་ལ་པེ་ཤན་ཞེས་ལབ་ཀྱི་འདུག་ར། འདི་འདྲ་བོ་ཅིག་ཡིན་ན་སོ་སོའི་འདོད་པ་ཡོད་པའི་ལས་ཀ་ཅིག་ཆགས་བསྡད་ཀྱི་འདུག་ད་ལས་ཀ་འདི་ནས་དངོས་གནས་སོ་སོ་ལ་ཨ་ནི་འདོད་བློ་ཁེངས་པ་ཅིག་ཡོང་གི་རེད། དེ་ལས་ད་ལས་ཀ་འདིའི་བརྒྱུད་བྱས་ཨ་ནི་སྤྱི་ཚོགས་ཁྲོད་ལ་སོ་སོའི་ངོས་ནས་ད་ཤུགས་རྐྱེན་ཞུས་ནས་ད་ཨིན་སྐད་ཐོག་ཞུས་པ་ཡིན་ན་ཀོན་ཊི་བིའུ་ཊི་བྱེད་ཀྱི་མེད་པ་ཡིན་ན། ད་འདི་བེད་སྤྱོད་མེད་པ་འདྲ་བོ་ཞིག་ཆགས་བསྡད་ཀྱི་རེད་ར། ད་འདི་མེད་པ་བྱས་བྱས་ད་ལས་ཀ་གཅིག་ནང་ལོགས་ལ་ད་གྲུབ་ཆ་འདི་བཞི་ཆ་ཚང་ཡོད་པ་ཅིག་ཡིན་པ་ཡིན་ན། དཔེར་ན་ཆ་བཞག་ན་ད་དེང་སང་གི་ད་སྤྱི་ཚོགས་ཁྲོད་ལ་ད་མི་མང་པོས་ཀྱི་ད་དོ་སྣང་བྱེད་སའི་ལས་ཀ་ཞུས་ནའི་འགྲིག་གི་འདུག་ར། ད་ཚོང་ལས་རེད། ཨ་ནི་གློག་བརྙན་བཟོ་ཡ་རིགས་རེད། ད་དེ་འདྲའི་ལས་ཀ་ཅིག་ལ་དཔེ་བཞག་པ་ཡིན་ན། ད་ཐོག་མ་དང་པོ་ལས་ཀ་འདིའི་ངོ་བོ་འདི་མཁྱེན་དགོས་ཡ་གལ་ཆེན་པོ་ཞིག་ཆགས་ཀྱི་འདུག་ར། ད་དཔེར་ན་ཆ་བཞག་པ་ཡིན་ན་གློག་བརྙན་བཟོ་མཁན་ཅིག་ཡིན་པ་ཡིན་ན། ད་དངོས་གནས་སོ་སོའི་གི་བརྙན་ལེན་ཡ་རེད། བརྙན་སྒྲིག་སྦྱོར་བྱེད་ཡ་རེད། སྒྲུང་འགྲོ་སྟངས་རེད། ད་འདི་འདྲའི་སྒང་ལ་སོ་སོའི་གི་མཁྱེན་པ་བྱས་བྱས། ཨ་ནི་ད་འདི་དངོས་གནས་སོ་སོའི་དགའ་མོས་བྱས་ལས་ཀ་ཞིག་ཡིན་པ་ཡིན་ན། གློག་བརྙན་བཟོ་སྐྲུན་འདིའི་བརྒྱུད་བྱས་ཨ་ནི་སོ་སོའི་གི་སྤྱི་ཚོགས་ཁྲོད་ལ་ཨ་ནི་ཤུགས་རྐྱེན་བཟང་པོ་ཞིག་བསྐྲུན་ཐུབ་ཀྱི་ཡོད་པ་བྱས། ཨ་ནི་འདི་དང་མཉམ་དུ་ཨ་ནི་སོ་སོའི་གི་དགོས་མཁོ་སྒྲུབ་པའི་ཆེད་དུ་ཨ་ནི་དངུལ་གྱི་འབྱུང་ཁུངས་ཡང་ཡིན་པ་བྱས། གློག་བརྙན་བཟོ་ཡ་འདིའི་སྒང་ལ་སོ་སོའི་གི་རྩལ་དང་ནུས་པ་དང་ཨ་ནི་སོ་སོའི་གི་ད་ལས་ཀ་འདིའི་སྒང་ལ་སོ་སོའི་གི་ནུས་པ་ཐོན་པ། ཨ་ནི་སྤུས་ཀ་དག་པོ་ཡག་པོ་བྱེད་ཐུབ་ཀྱི་ཡོད་པ་ཡིན་ན། འདི་སོ་སོའི་གི་ཨི་ཀི་གའི་ཞུས་ནའི་རེད། ཨིན་སྐད་ཐོག་ནས་ཨ་ནི་པར་པོས་ཞུས་ནའི་ཨ་ནི་འགྲིག་བསྡད་ཀྱི་འདུག་ར། ད་དཔེར་ན་ཆ་བཞག་ན་ང་རང་གི་ལས་ཀ་ནང་ཆ་བཞག་ན་ང་ད་ལྟ་མདུན་ལམ་ལམ་སྟོན་པ་ཆགས་བསྡད་ཀྱི་ཡོད་ར། ད་ངེད་ཀྱི་ལས་ཀ་ངོ་བོ་འདི་མི་ལ་ལམ་སྟོན་བྱས་ཆགས་བསྡད་ཀྱི་ཡོད་རེད། ད་ལམ་སྟོན་བྱས་འདི་ད་ངེད་ཀྱི་སྤྲོ་སྣང་བྱེད་སའི་ལས་ཀ་ཡིན་པ་བྱས། ཨ་ནི་དེའི་སྒང་ལ་ངེད་ཀྱི་སྤྱི་ཚོགས་ཁྲོད་ལ་ཨ་ནི་ཤུགས་རྐྱེན་བཟང་པོ་ཞིག་བསྐྲུན་ཐུབ་པ་བྱས། ཨ་ནི་དེ་ནས་ངེད་ཀྱི་དགོས་མཁོ་སྒྲུབ་པའི་ཆེད་དུ་ང་ལ་དངུལ་གྱི་འབྱུང་ཁུངས་ནས་ཡིན་པ་བྱས། ཨ་ནི་ད་ལས་ཀ་འདིའི་སྒང་ལ་ངེད་ཀྱི་དངོས་གནས་ནུས་པ་ཐོན་པ་བྱས་བྱས་ངེད་ཀྱི་སྤུས་ཀ་དག་པོ་མི་ལ་ལམ་སྟོན་ཡག་པོ་བྱེད་ཐུབ་ཀྱི་ཡོད་པ་ཡིན་ན། ཨ་ནི་འདི་ངེད་ཀྱི་ཨི་ཀི་གའི་ན་ནས་རེད། པར་པོས་ཞུས་ནས་ཨ་ནི་འགྲིག་བསྡད་ཀྱི་འདུག་ར། ད་འདི་མེད་པ་བྱས་ད་ངེད་ཀྱི་ཤུགས་རྐྱེན་ཞེ་པོ་སྤྱི་ཚོགས་ཁྲོད་ལ་ཤུགས་རྐྱེན་ཞེ་པོ་བསྐྲུན་ཐུབ་ཀྱི་མེད་པ་ཡིན་ན། ད་དེ་ལ་ཨ་ནི་ངེད་ཀྱི་ཆེད་ལས་གོ་བ་ཆགས་བསྡད་འདུག་ད་ང་ནུས་པ་ཚང་གི་མི་འདུག་པས། སོ་སོའི་ད་ཤེས་ཚད་འདང་གི་མི་འདུག་པས། ད་འདི་འདྲའི་བྱས་ང་ཚོ་ལྟ་ཡ་ཡོད་རེད། ད་གལ་སྲིད་ཤེས་ཚད་མ་འདང་བྱས་དེ་འདྲའི་ཡིན་པ་ཡིན་ན་དངོས་གནས་སོ་སོའི་ངོས་ནས་སློབ་སྦྱོང་བྱས་རེད། སློབ་སྦྱོང་འཕར་མ་བྱས་རེད། ད་དེང་སང་ཆ་བཞག་ན་ད་གློག་ཀླད་བརྒྱུད་ནས་ད་ང་ཚོས་ཀྱི་དྲ་རྒྱ་བརྒྱུད་ནས་སྦྱང་ཡ་ཡོད་རེད། ཨ་ནི་ད་ཁྱད་ལས་པ་མང་པོ་ཅིག་ཡོད་རེད། ཨ་ནི་ཁོ་རང་ཚོའི་གི་ཨ་ནི་བརྙན་ཐུང་གཟིགས་ཡ་རེད། ཁོ་རང་ཚོའི་གི་གཏམ་བཤད་བྱས་པ་གཟིགས་ཡ་རེད། ཡང་ན་ད་སོ་སོའི་གི་དེབ་ཀློག་ཡ་རེད། ཨ་ནི་སློབ་སྦྱོང་འཕར་མ་བྱས་རེད། ད་དེ་འདྲའི་བརྒྱུད་བྱས་ཨ་ནི་སོ་སོ་ནས་ཡར་རྒྱས་བཏང་བྱས་ནུས་པ་ཐོན་པ་ཅིག་བཟོ་ཡ་བྱས། ཨ་ནི་དེའི་བརྒྱུད་བྱས་ཨ་ནི་ང་ཚོའི་སྤྱི་ཚོགས་ཁྲོད་ལ་ཨ་ནི་ཤུགས་རྐྱེན་བཟང་པོ་ཞིག་བསྐྲུན་ཐུབ་ཡ། ད་དེ་འདྲའི་ཆེད་སོ་སོའི་གི་ད་ཆེད་ལས་ཡོད་པ་དེ་ཚུར་སྒྲུབ་ཐུབ་ཡ་ཅིག་ཡོད་རེད་རོ། ཨ་ནི་ད་དེ་དང་དེ་བཞིན་རེད། ཨ་ནི་ང་ཚོའི་གི་ད་སྤྱི་ཚོགས་ཁྲོད་ལ་ཨ་ནི་གཞོན་སྐྱེས་མང་པོ་ཅིག་ད་སློབ་སྦྱོང་རང་སྒང་ལ་ཨ་ནི་ཤུགས་རྒྱག་བསྡད་མཁན་དེ་འདྲ་ཡོད་རེད། ཁོ་རང་ཚོའི་ཆེད་དུ་ཡིན་པ་ཡིན་ན་ད་གཞུང་གི་ཨ་ནི་གཞུང་རེད། གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་འདྲས་ཀྱིས་ཨ་ནི་སློབ་ཡོན་ཕུལ་བསྡད་ཀྱི་ཡོད་རེད། ཨ་ནི་དེ་དང་དེ་བཞིན་བྱས་ཀྱི་ད་ ལག་ཤེས་རིགས་ལ་སོ་སོ་མཉེས་པོ་ཡོད་དེ་ངས་དེ་འདྲ་ཡིན་པ་ཡིན་ན་སོ་སོས་ཀྱི་ད་དེ་འདྲའི་སྒང་ལ་ད་ཤུགས་རྒྱག་དགོས་བསམ་གྱི་ཡོད་པ་ཡིན་ན་ཨ་ནི་ཡང་གཞུང་འབྲེལ་གཞུང་འབྲེལ་མ་ཡིན་པའི་ཚོགས་པ་དེ་འདྲའི་གི་བརྒྱུད་བྱས་ལ་ཨ་ནི་དངུལ་གྱི་རོགས་རམ་དེ་འདྲའི་རག་བསྡད་ཀྱི་ཡོད་ར། ད་དེ་འདྲའི་ང་ཚོའི་གོ་སྐབས་མང་པོ་ཡོད་པ་བྱས་ཨ་ནི་སོ་སོའི་གི་ད་ལས་རིགས་ག་འདྲས་ཅིག་ཡིན་པ་ཡིན་ནའི་ད་སོ་སོའི་གི་དོ་སྣང་བྱས་བྱས་ཨ་ནི་སོ་སོའི་གི་དགའ་མོས་བྱེད་ས་རེད་འདུག་བས། ཨ་ནི་ད་དེའི་གི་ད་གྲུབ་ཆ་བཞི་དེ་ཚང་གི་ཡོད་མེད་ལྟ་ཡ་རེད། ཨ་ནི་ཚང་གི་མེད་པ་ཡིན་ན་ཨ་ནི་ཆད་ལྷག་ཡོད་པ་ཡིན་ན་ཆད་ལྷག་ཡོད་པ་དེ་ཨ་ནི་སོ་སོའི་ག་འདྲས་སྒྲུབ་ཐུབ་པ་བྱེད་ཀྱི་ཡིན། ད་ང་ཚོར་གོ་སྐབས་མང་པོ་ཞིག་ཡོད་རེད། ང་ཚོར་རོགས་རམ་བྱེད་མཁན་མང་པོ་ཞིག་ཡོད་རེད། ཨ་ནི་དེ་ཚོར་རོགས་རམ་དེ་ཚོ་གོ་སྐབས་དེ་ཚོ་ལེན་བྱས་ཨ་ནི་སོ་སོའི་གི་ཨ་ནི་མི་ཚེའི་མདུན་ལམ་བཟོ་ཡ་རེད། ཨ་ནི་དེ་འདྲའི་སྒང་ལ་ཨ་ནི་ཤུགས་རྒྱག་ཐུབ་པ་ཡིན་ན་དངོས་གནས་ཏན་ཏན་ཅིག་ཨ་ནི་ཡག་པོ་ཡོད་རེད་བསམ་གྱི་འདུག་ར། དེ་རིང་གི་ཨ་ནི་ང་ཚོའི་གི་ལེ་ཚན་འདི་འདི་ཙམ་ཡིན། ཨ་ནི་ཐུགས་རྗེ་གནང་།